ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ཁྱེར་ནས་ཟེར་ཙམ་པ་དང་། དམག་འཁྲུག་གཞན་པ་སྟོབས་ཆེན་པོ་གཅིག་ཡང་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆ། ད་དེ་ག་རེ་རེད་འདུག་ཟེར་ཙམ་པ་དང་། འཛམ་གླིང་གི་ཆུ་ལམ་གལ་ཆེ་གཞན་པ་ད་རྙིང་པ་ཅིག་ཡོད་བསྡད་པ་རེད། ད་དེའི་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་གནས་ཚུལ་དེ་དེ་འདྲ་ཡིན་ན། ཧུ་ཐི་ཟེར་ལབ་ཡ་དྲག་ཤོས་དམག་དཔུང་འདི་གི་དྲག་རྒོལ་བྱེད་རྒྱུ་འགོ་ཐོག་མ་དེ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་23ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཧུ་ཐི་ཟེར་ལབ་ཡ་དྲག་ཤོས་དམག་དཔུང་འདི་གི་ཡེ་མེན་ནང་ལ་ཡོད་པ། ད་དེ་སྔོན་ཁོང་ཚོ་གིས་ཉེན་བརྡ་ཆེན་པོ་ཞིག་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁོང་ཚོ་གི་ཆུ་ལམ་འཛམ་གླིང་ནང་གལ་ཆེན་ཅིག་བཀག་སྡོམ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་དེ་འདྲ་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཁྲོད་ནས། ད་ཁོ་རང་ཚོ་ཨི་རན་ལ་རྒྱབ་སྐྱོར་བྱེད་མཁན་ཡིན་བསྡད་དུས། ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་མུ་མཐུད་དྲག་རྒོལ་བྱས་པ་ཡིན་ན། དེ་ནས་ཆུ་ལམ་གལ་ཆེན་འདི་ཡི་བཀག་སྡོམ་བྱེད་དགོས་རྒྱུ་ཨི་རན་གྱིས་ཧུ་ཐི་སི་ལ་སྐུལ་མ་བཏང་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རྒྱབ་ལྗོངས་འདྲ་མ་སོང་ན་དེ་འདྲ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་དེའི་གི་རྗེས་ལ་ཧུ་ཐི་སི་གི་ཡོངས་གྲགས་ཐོག་ནས་འཛམ་གླིང་གི་ཆུ་ལམ་གལ་ཆེན་བཀག་སྡོམ་བྱེད་རྒྱུ་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་དེ། དེ་འདྲ་ཡིན་ན་བཀག་སྡོམ་བྱེད་རྒྱུ་དེ་གཙོ་བོ་དེ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་སོ་ཏི་ཨ་ར་བི་ཡ་ལབ་ཡ་རྒྱལ་ཁབ་འདི་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་རེད། ད་བཤད་སྲོལ་བྱས་པ་ཡིན་ན། སོ་ཏི་ཨ་ར་བི་ཡ་གི་ཡིན་ན་ཨ་ནི་ཧུ་ཐི་སི་དང་འབྲེལ་བའི་གི་ཅིག་ཚོང་འབྲེལ་གྲུ་གཟིངས་དང་དེ་འདྲ་གི་ད་དཀའ་ངལ་བཟོ་རྒྱུ་དང་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་ཡོད་ས་རེད། གཞན་པ་གཅིག་དེ་ག་རེ་རེད་ཟེར་ན། ད་སོ་ཏི་ཨ་ར་བི་ཡ་ཟེར་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གྱི་མཐུན་ཕྱོགས་རྒྱལ་ཁབ་ཅིག་རང་བཞིན་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ། ད་ཁོ་གཉིས་བར་རུ་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་འགལ་ཟླ་དང་འཁོན་འཛིན་ཡོད་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙམ་པ་ད་དེའི་གི་དྲང་ལན་གྱི་ཚུལ་དུ་དེ་ནས་ཧུ་ཐི་སི་གིས་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་ནི་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་བཀག་ནས་སོ་ཏི་ཨ་ར་བི་ཡ་གི་གྲུ་གཟིངས་དེ་ཚོ་ཕར་ཚུར་མི་གཏོང་རྒྱུ་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ད་འགོ་བཙུགས་ནས་བཟུང་། བསྐྱར་དུ་དམག་འཁྲུག་བྱུང་ནས་བཟུང་ད་ཆེས་ཐོག་མ་གི་ཧུ་ཐི་སི་གིས་དངོས་སུ་དྲག་རྒོལ་བྱེད་རྒྱུ་དེ་འགོ་བཙུགས་པ་ཟེར་གི་རེད་པ། དེ་འདྲ་གི་ཉི་མ་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་ད་རེས་ཧུ་ཐི་སི་གིས་ནི་དྲག་རྒོལ་བྱེད་རྒྱུ་གི་ད་འདི་འདྲ་ཡིན་ན་སོ་ཏི་ཨ་ར་བི་ཡ་གི་སྣུམ་འཁོར་གྲུ་གཟིངས་གཉིས་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་སྣུམ་འཁོར་གྲུ་གཟིངས་དེ་འདྲ་ཡིན་ན་གཅིག་དེ་ཨན་སེ་ལི་ཡ་ལབ་འདུག་གཞན་པ་དེ་འདྲ་ཡིན་ན་ལེ་ལ་ལབ་ནས་འདི་འདྲ་ཅིག་ལབ་འདུག་འདི་འདྲ་གི་སྣུམ་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་གཉིས། oil tankers ལབ་ཡ་དེ་འདྲ་གཉིས་ཡོད་པ་བཤད་འདུག་ད་དེ་གཉིས་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་གཉིས་འགྲོ་ས་དེ་ག་ན་རེད་ཟེར་ཙམ་པ། གོང་ཞུས་པ་ནང་བཞིན་གྱི་འཛམ་གླིང་གི་ཧ་ཅང་གི་ཆུ་ལམ་གལ་ཆེ་ཅིག་ཡོད་བསྡད་པ་རེད། ད་དེ་ད་ལྟ་ཨི་རན་བཀག་སྡོམ་བྱས་བསྡད་པའི་གི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་ཅིག་ཡོད་རེད་པ། ད་དེ་ནང་བཞིན་གྱི་གལ་ཆེན་དྲང་མོ་ཅིག་ད་དེ་ནང་བཞིན་མི་དགོས་དོ། དེ་ལས་ཀྱང་གལ་ཆེ་ཟེར་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་ཆུ་ལམ་གལ་ཆེ་ཅིག་ཡོད་བསྡད་པ་རེད། ད་དེ་ག་ན་ཡོད་རེད་ཟེར་ཙམ་པ། འཛམ་བུ་གླིང་གི་ཨ་ནི་མཚོ་གི་ཐོག་ནས་བཤད་ཡོང་དུས་མཚོ་དམར་པོ་ཟེར་ནས་ད་འདི་གི་ཐོག་ལ་ཡོད་བསྡད་པ། ད་ལྟ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཅིག་དང་དེ་ནས་ཡེ་མེན་གྱི་བར་གཉིས་ལ་ཡོད་བསྡད་པའི་གཙོ་བོ་མཚོ་དེ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་རེད། ད་དེ་མ་ཡིན་པ་གི་ད་ལྟ་ཆི་ཟེར་གི་རེད་གོ་ཅིག་ཨ་ཧྥེ་རི་ཀ་གི་གླིང་ཕྲན་དང་དེ་ནས་ཡང་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་གི་བར་ལ་ཡོད་བསྡད་པ་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། མཚོ་དམར་པོ་ཟེར་རྒྱུ་རེད། ཡིན་པ་ཡིན་ནའི་ད་དེ་གི་འགག་སྒོ་གཙོ་བོ་འདྲ་དེ་ཡིན་ན་ཡེ་མེན་དང་དེ་ནས་ད་ལྟ་ཨ་ཧྥེ་རི་ཀ་གི་ཨེ་ཊི་རི་ཡིན་ན་རྒྱལ་ཁབ་ཅིག་ཡོད་རེད། ད་དེ་གཉིས་བར་ལ་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། དེ་ཡིན་ཙམ་པ་མཚོ་དམར་པོ་གི་ཐོག་ལ་ཡོད་པའི་གི་འགག་སྒོ་གལ་ཆེ་ཤོས་དེ་འདྲ་ཡིན་ན་བབ་ཨ་མན་དེབ་ལབ་ཡ་འདི་རེད་དེ་འདུག་བ། ད་དེའི་ཨ་ནི་ད་ལྟ་ཧུ་ཐི་སི་གི་དྲག་ཤོས་དམག་དཔུང་འདི་གིས་བཀག་སྡོམ་བྱེད་རྒྱུ་དེ་འདྲའི་འདི་གི་ཐོག་ནས་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་བབ་ཨ་མན་དེབ་ལབ་ཡ་མཚོ་གི་ཆུ་ལམ་འདི་འདྲ་ཡིན་ན་ཨ་ནི་ཨི་རན་བཀག་སྡོམ་བྱས་བསྡད་པའི་གི་ཧོར་མུ་ཛི་ལབ་ཡ་འདི་ལས་ཀྱང་གལ་ཆེ་ཟེར་རེད་ཟེར་ན་མི་འགྲིག་གི་མེད་བསྡད་པ་དེ་འདྲ་ཅིག་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་སྒང་དེ་གི་ད་ལྟ་ཧོར་མུ་ཛི་ལབ་ཡ་དེ་སྒང་ལ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་དམིགས་བསལ་གི་ཨོ་མན་མཚོ་ངོས་ནས་ཕར་འགྲོ་དུས་ཕར་ཤན་གྷལ་ལབ་ཡ་དེའི་ནང་ལོགས་མ་གཏོགས་དེ་ནས་ཕར་བརྒལ་ནས་རྒྱལ་ཁབ་གཞན་པ་ནང་འགྲོ་ས་དམིགས་བསལ་གི་ཆུ་ལམ་མེད་བསྡད་པ་རེད། ཡིན་པ་ཡིན་ནའི་ད་ལྟ་གི་ཆུ་ལམ་འདི་འདྲ་ཡིན་ན་བབ་ཨ་མན་དེབ་ལབ་ཡ་འདི་འདྲ་ཡིན་ན་འདི་ནས་བརྒྱུད་ནས་འཛམ་གླིང་ནང་གྲགས་ཆེ་བའི་གི་ཆུ་ལམ་གཞན་པ་ད་ལྟ་སུའེ་ཛི་ཁེ་ནཱལ་ལབ་ཡ་ཅིག་ཡོད་རེད་པ། འདི་བརྒྱུད་ནས་ཨ་ནི་ཡ་ཡུ་རོབ་ནང་ལོགས་འགྲོ་ས་གི་ཡུ་རོབ་གི་མཚོ་ཆེན་ Mediterranean Sea ལབ་ཡ་ཅིག་ཡོད་རེད་པ། དེ་ནང་ལོགས་བརྒྱུད་ནས་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་དང་དེ་བཞིན་གི་ད་ཨ་ཧྥེ་རི་ཀ་ཟེར་གྱི་མི་འདུག་ཨ་མི་རི་ཀ་གི་གླིང་ཕྲན་དེ་ཚོ་ལ་རྦད་དེ་ཚང་མར་སྙོབ་ཐུབ་ཡག་གི་དམིགས་བསལ་གྱི་མཚོ་གི་ཆུ་ལམ་ཞིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་འཛམ་གླིང་ནང་ལོགས་ཚོང་འབྲེལ་གྲུ་གཟིངས་དེ་ཚོ་འགྲོ་ས་གི་ལྷག་པར་དུ་ལམ་ཐག་རིང་པོ་མ་ཡིན་པ་བྱས་ཐུང་ཐུང་གི་ཐོག་ནས་འགྲོ་ས་གི་ཡིན་ད་ཡོད་ན་མེད་ན་གཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེའི་བཀག་སྡོམ་བྱུང་སོང་བ་ཡིན་ན་དེ་ནི་ཧ་ཅང་གི་ཚབས་ཆེ་བའི་གི་འཛམ་བུ་གླིང་ལ་ད་ལྟ་ལས་ཀྱང་སྡུག་ཚད་ཀྱི་ ཨ་ནི་ཅིག་དམིགས་བསལ་གྱི་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ཤུགས་རྐྱེན་ཆེན་པོ་སྤྲད་རྒྱུ་དེ་འདྲ་གི་གནས་ཚུལ་ཞིག་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེའི་གི་ཐོག་ནས་ཨ་ནི་ད་ལྟ་ཧུ་ཐི་སི་གི་དངོས་སུ་དྲག་རྒོལ་བྱས་ནས་ད་གྲུ་གཟིངས་ཡིན་ནའང་གཏོར་རྒོལ་ངན་པ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ན་ད་དེ་དང་འབྲེལ་ད་ལྟ་ཁོ་གི་སོ་ཏི་ཨ་ར་བི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་གྲུ་ནང་ལོགས་ཡོད་པའི་གི་གྲུ་མི་གཅིག་ཀྱང་ཤི་རྨས་བཏང་མེད་པ་འདི་ཚོ་ཚང་མ་སྲོག་སྐྱོབ་ཐུབ་ཡོད་པ་ཡིན་པ་ཡིན་ནའི་གྲུ་གཟིངས་དེ་ལ་ད་གཏོར་རྒོལ་གཏོང་རྒྱུ་དང་མེ་སྐྱོན་ཆེན་པོ་ཤོར་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ད་ལྟ་ཧུ་ཐི་སི་དྲག་ཤོས་དམག་དཔུང་གི་ད་དམིགས་བསལ་གྱི་མགྲིན་ཚབ་པ་ཡ་ཡ་ས་རི་ལོ་ཡ་འདི་ཡི་གི་སྐད་ཆ་ག་རེ་བཤད་ཡོད་འདུག་ཟེར་ཙང་མ་ད་ད་རེས་དེ་ཁོ་རང་ཚོ་གི་དེ་སྔོན་ཉེན་བརྡ་བཏང་ནས་བཟུང་ཆེས་ཐོག་མ་གི་དྲག་རྒོལ་ཅིག་ད་ལྟ་མཚོ་ལམ་འདི་གི་ཐོག་ནས་ཡིན་བསྡད་དུས་གལ་སྲིད་མུ་མཐུད་ནས་ཨ་ནི་ཅིག་འདི་གི་ཐོག་ནས་གྲུ་གཟིངས་ཁོ་རང་ཚོ་གི་བཀག་སྡོམ་བྱས་པ་འདི་དང་འགྲོ་བཞིན་ཟེར་ཡ་གི་གནས་ཚུལ་བྱུང་དེ་འདྲ་གི་གནས་ཚུལ་ཐོན་པ་ཡིན་ན་ཨ་ནི་ད་ལྟ་ལས་ཀྱང་སྡུག་ཙམ་གི་ཨ་ནི་ཅིག་ཁོ་རང་ཚོ་གི་དྲག་རྒོལ་ཇེ་ཆེ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ནི་དེ་བཞིན་གྱི་བསམ་རྒྱུ་འགའ་རེ་ཐོན་པར་ལྟ་བ་ཡིན་ན་ཧུ་ཐི་སི་དྲག་ཤོས་དམག་དཔུང་གི་སོ་ཏི་ཨ་ར་བི་ཡ་གཅིག་པོ་ཙམ་མ་ཟད་པའི་གི་ཨ་མི་རི་ཀ་དང་དེ་བཞིན་གྱི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ལ་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་འདི་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་གི་ཁྲོད་ནས་ཧ་ལས་པ་གི་གལ་ཆེ་བའི་གི་འཛམ་གླིང་གི་ཆུ་ལམ་གལ་ཆེན་ད་དེ་འདྲ་ཅིག་ལ་ཨ་ནི་དྲག་རྒོལ་བྱུང་རྒྱུ་གི་དམིགས་བསལ་གྱི་དུས་ཡུན་རིང་པོ་གི་རྗེས་ལ་ཆེས་ཐོག་མ་ཅིག་ཡིན་དུས་ད་འདི་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་གི་རང་བཞིན་གྱི་གནད་དོན་ཅིག་རེད་ཡོང་དུས་འདིའི་གི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་དང་ཨ་ནི་མ་འོངས་པར་ཡིན་ན་ཉེན་ཁ་ཇེ་ཆེར་འགྲོ་རྒྱུ་གོང་དུ་ཞུས་པ་ནང་བཞིན་གྱི་གལ་སྲིད་ཆུ་ལམ་འདི་ཡོངས་སུ་བཀག་སྡོམ་བྱེད་ཡག་གི་གནས་ཚུལ་ཅིག་ཆགས་སོང་བ་ཡིན་ན་སོ་ཏི་ཨ་ར་བི་ཡ་དང་ཨ་མི་རི་ཀ་དེ་ཚོ་ཙམ་མ་ཡིན་པ་དེ་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ལས་པ་གི་ཅིག་ཚོང་འབྲེལ་དང་འབྲེལ་བའི་གི་ད་དཀའ་ངལ་ཆེན་པོ་ཅིག་བཟོ་མི་སྲིད་པ་མིན་རྒྱུ་ཆི་རེད་ཟེར་ན་ད་ཧོར་མུ་ཛི་ལོ་ཡ་དེ་དང་ད་ལྟ་གི་བབ་ཨལ་མན་ཌེབ་ལོ་ཡ་ཆུ་ལམ་འདི་གཉིས་འདྲ་ཡིན་ན་ད་འཛམ་གླིང་ནང་ལོགས་ནས་ཆུ་ལམ་གལ་ཆེ་ཤོས་གཉིས་ཀྱི་རིགས་སུ་གཏོགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་གནས་ཚུལ་ཙམ་ར་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་འདི་འདྲ་དེ་འདྲ་གི་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡར་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག་ཆེ།